ཨ་བ་སོ་སོ་ད་ལྟ་འདི། རྟེན་ཅན་རྒྱ་མཚོ་ཡི་ཡོངས་ཤོག་རྒྱ་མཚོ་ཡི་སྐུ་ཚེ་མི་ཤིགས་ཏེ་རྒྱལ་ལ་བརྟེན་ཏེ་མི་ཤིགས་ཏེ་རྒྱལ་ལ་བརྟེན་ཏེ། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གི་དངོས་གྲུབ་ཅིང་། མཆོག་ཏུ་ཞི་བ་རྣམས་ཀྱང་ནོར་བུའི་གཏེར། གསང་གནས་མི་གཡོ་ཀུན་བཟང་རྒྱལ་བའི་གཏེར། དེ་སོགས་དམ་པའི་ཆོས་ཀྱི་ཆོས་འཁོར་འབྱུང་ལ་ཤིས་པ་ལས། དོན་ལྡན་མངོན་སུམ་མཇལ་བའི་ཡེ་ཤེས་ཀྱི། རྣམ་དཀར་རྡོ་རྗེའི་གདུང་ལས་ནི། དགེ་འདུན་ཐམས་ཅད་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱ་ལ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། རྣལ་འབྱོར་ལམ་བཟང་གྲོགས་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱ་ལ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་ལྟར་ཤཱཀྱའི་ཐུ་མི་ཏྲས་མཛད་པའི་ཆོས་ཐོག་ནས་དགོན་གནས་བསྟན་དང་དེ་འཛིན་སྐྱོང་ལ་གྲོགས་མཛད་ཅིང་། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མི་ཟད་སྙིགས་མའི་ཟུག་རྔུ་ལ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི། ཕྱག་འཚལ་ལོ། ལྟོས་བཅས་སྟེང་ན་དུས་གཉིས་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་ཏོག་མཆོག་དང་། མ་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཚད་མེད་བཞི་དེ། སེམས་ཅན་དེ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ལ་འདུད་པ་དེ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་སངས་རྒྱས། དེ་འདྲའི་ཐོག་ལ་དོ་སྣང་ཡོད་པ་ཡིན་ན། ཨ་བ་ཚོས་ཏོག་ཙེ་མཁྱེན་ཡ་ལ་ཁྱད་པར་ཡོང་གི་རེད། གལ་སྲིད་ཨ་བ་ཚོས་ཡབ་ཡུམ་རྣམ་པ་ཚོས་མཁྱེན་རྟོགས་མེད་པ་ཡིན་ན། ཨ་ནི་ཨ་བ་ཚོ་ལྟ་ཅི་སྨོས་རེད། མཁྱེན་ཡག་གི་གོ་སྐབས་དེ་ཞེ་དྲག་ཅིག་དཀོན་པོ་རེད། སོང་ཙང་ད་རེས་ང་ཚོས་དུས་ཚོད་ཐུང་ཐུང་འདི་བེད་སྤྱོད་བཏང་ནས་ད་ལྟ་དེ་རྒན་ལགས་རྣམ་པ་ཚོས་གྲ་སྒྲིག་གནང་ཡ་ད་ལ་ཅིག་སྡེར་ཁ་དངོས་སུ་སྡེར་ཁ་བཤམ་ཡ་དང་ཨ་ནི་འདུག་སེ་པར་རིས་ཐོག་ནས་བྲིས་ཡ་ལ་སོགས་པ་དེ་འདྲའི་གི་ངོ་སྤྲོད་ཞུ་བ་རེད། སོང་ཙང་། དང་པོ། ང་རང་ཚོ་བོད་ཀྱི་ལོ་གསར་ལབ་ཡ་དེ་ལ། བོད་ཆོལ་ཁ་གསུམ་ལ་བཏང་སྟངས་ཁག་མི་འདྲ་ཞིག་རེད། མདོ་སྨད་ཕྱོགས་ལ་ཡིན་ན་བཏང་སྟངས་ཁག་མང་པོ་ཞིག་འདུག་ད་ག་ནང་བཞིན་མདོ་སྟོད་ཕྱོགས་ལ་མང་པོ་ཞིག་འདུག་དབུས་གཙང་ནང་ཆ་བཞག་པ་ཡིན་ན་ཁག་ཁ་ཤས་ཤིག་ཡོད་རེད། ད་ག་ནང་བཞིན་ཀོང་པོའི་ལོ་གསར་ཟླ་བ་10་པའི་ནང་བཏང་གི་ཡོད་རེད། ཨ་ནི་མདོ་སྟོད་སྨད་དབུས་གཙང་ཁག་ཅིག་ནང་ལ་བོད་ཟླ་12པའི་ནང་ལ་སོ་ནམ་ལོ་གསར་བཏང་གི་ཡོད་རེད། ཡོངས་གྲགས་ཀྱི་དགའ་ལྡན་ཕོ་བྲང་དབུ་ཁྲིད་པའི་བོད་ཆོལ་ཁ་གསུམ་གྱི་ཡོངས་གྲགས་ཀྱི་ད་ང་རང་ཚོའི་བཏང་སྲོལ་དེ་བོད་ཟླ་དང་པོའི་ཚེས་པ་1་2་ཀ་དེ་ཡོངས་གྲགས་ཀྱི་ལོ་གསར་བཏང་གནང་གི་ཡོད་རེད། ད་འདི་ལ་ཡང་བཏང་སྟངས་དེ་ལ་ཡང་ང་རང་ཚོའི་སེར་མོ་བ་ཚོའི་ལོ་གསར་བཏང་སྟངས་གཅིག་དང་། ཨ་ནི་ཡང་མང་ཚོགས་རང་གི་ངོས་ནས་བཏང་སྟངས་ཁག་མང་པོ་ཞིག་ཡོད་པའི་ནང་ནས་ད་ལྟ་ངས་སྐབས་སུ་བབས་པ་དེ་ད་ང་རང་ཚོ་གཞུང་འབྲེལ་ཐོག་ནས་ལོ་གསར་དེ་ག་འདྲས་བཏང་གི་ར་ཞུ་བ་དེ་ད་སྙིང་བསྡུས་རུ་བསྡུས་བསྡུས་ཤིག་ཞུ་བ་གི་འབད་བརྩོན་ཞུ་གི་ཡིན། དང་པོ་དེ་ལ་ཡང་ང་རང་ཚོ་29ཡིན་དུས་ཙང་གི། ང་རང་ཚོས་ཁ་སང་ཞུས་པ་ནང་བཞིན་རེད། ནང་མི་སྤུན་མཆེད་ཕྱོགས་ཁག་ལ་ཕར་གྲམ་འཛིན་སྐྱོར་ཡོད་པ་ཡིན་ན་ཨ་ནི་ལོ་གསར་གྱི་29འི་སྔོན་ལ་ཡ་ནང་ལ་ཚུར་འཛོམས། འཛོམས་ཚར་ནས་ཨ་ནི་ང་རང་ཚོའི་ཁང་པ་ཕྱི་ནང་གཙང་སྦྲ་ཡག་པོ་བཟོས་ནས་ཨ་ནི་ཁང་པའི་ནང་ལོགས་ལ་དཀར་ཐིག་འཐེན་ཡ་ལ་སོགས་པ། དེ་གས་ཚར་བའི་མཇུག་ལ་29འི་དགུ་ཐུག་མཆོད་ཚར་བའི་མཇུག་ལ་དགུ་ཐུག་གི་ལྷག་མ་དེ་གས་དང་ང་རང་ཚོའི་པགས་ཀྱི་མི་འདྲ་བ་ཞིག་བཟོ་ལྟ་བཟོས། འདིས་ག་རེ་མཚོན་གྱི་ཡོད་རེད། ལོ་འདིའི་ལོ་མཐའ་མ་ཨ་ནི་རྫོགས་འགྲོ་རྒྱུ་ཙམ་གྱི་འདིའི་ནང་གི་བགེགས་བར་ཆད་ཡོད་དོ་ཅོག་གླུད་འདིའི་ཚབ་ལ་བཏང་ནས་ཨ་ནི་ང་རང་ཚོས་བཟློག་པ་བརྒྱབ། ཨ་ནི་དེའི་མཇུག་ལ་ཡང་ང་རང་ཚོ་བོད་ལ་ཡིན་ན་ཨ་ནི་ཅིག་དཔལ་འབར་དེ་འདྲ་བཟོས་བྱས་ཁང་པའི་ནང་ནས་བགེགས་བར་ཆད་ཚང་མ་མར་ཐོན་ཤོག་ཨ་ནི་ཕྱི་ལོགས་ལ་ཕར་སྐྱེལ་ས་ཆ་རྒྱ་ཆེ་ས་ཅིག་ལ་མེ་སྲེག་བཏང་། འོ་འདི་མཚོན་དོན་དེ་ག་ཅི་ག་ར་ཟེར་ན་ང་རང་ཚོ་ལོ་རྙིང་པ་འདིའི་ནང་གི་བགེགས་བར་ཆད་ཡོད་པ་ཡིན་ན་དེ་གས་ཚང་མ་གཙང་མ་ཆགས་པ་ཡིན། འདིས་དེའི་རྐྱེན་བར་ཆད་དེ་གས་བཟློག་པར་གྱུར་ཅིག་ཟེར་ནས་འོ་འདི་བྱས་ནས་འདི་ཁ་སང་ཚར་རེད། ད་འདིའི་མཇུག་ལ་ཡ། ང་རང་ཚོ་ད་ལོ་གསར་གྱི་ཚེས་པ་1ཟེར་ཡ་དེ་བཞག་ཡོང་གི་རེད་བ། ལོ་གསར་གྱི་ཚེས་པ་1ལ་ཡ། རྩ་བའི་ང་རང་ཚོ་བླ་མའི་ལོ་གསར། ལོ་གསར་ཚེས་པ་2ལ་རྒྱལ་ཡུལ་ལོ་གསར། འདིར་མ་བང་ཆེ་ལོ་གསར་བཏང་སྲོལ་མང་པོ་ཅིག་ཡོད་རེད་བ། བླ་མའི་ལོ་གསར་ལབ་ཡ་དེ་ད་དཔེར་ན་ང་ཚོ་སེར་མོ་བ་རབ་ཅིག་ཡིན་པ་ཡིན་ན། ལོ་གསར་གྱི་ཚེས་པ་1གི་ཞོགས་པའི་ཆུ་ཚོད་2པ་3པ་ནས་ཡར་བཞེངས་དཔལ་ལྡན་ལྷ་མོ་ལ་ཡར་ལྷ་མོའི་ཚེས་གཏོར་བཏང་གནང་གི་རེད། དེ་གས་བཏང་གནང་པའི་མཇུག་ལ་ཡར་ཨ་ནི་རྩ་བའི་བླ་མ་སོ་སོའི་དགེ་རྒན་རྣམ་པ་ཚོ་ལ་མཇལ་དར་ཕུལ། རེད་བ། མཇལ་དར་ཕུལ། མཆོད་མཇལ་འགྲོ། འདི་གས་དེ་བྱས་པའི་མཇུག་ལ་ཡ་ཨ་ནི་ཚེས་པ་2་3་3ནས་སྨོན་ལམ་ཚོགས་རེད། ང་ཚོ་གྲྭ་པ་ཡིན་ན་ལོ་གསར་ཚེས་པ་4ནས་མ་མང་པོ་བཏང་ཡ་གལ་ཡོད་མ་རེད། ཚེས་པ་3ནས་སྨོན་ལམ་ཚོགས་རྒྱུ་ཙམ་གྱི་ཚེས་པ་2ནས་བོད་ལ་ཡིན་ན་ཨ་ནི་སྨོན་ལམ་ཚོགས་ས་ལྷ་ས་ལ་ཕེབས་དགོས་ཀྱི་ཡོད་རེད། བྱས་ཙང་ཚེས་པ་2ལ་སོ་སོའི་བླ་མ་མཇལ་མཆོད་མཇལ་ཞུས། ཨ་ནི་ཚེས་པ་2ལ་ལྷོད་ལྷོད་འདྲ་བོ་ཞོགས་པའི་བསྡད་པ་ཡིན་ན་དགོང་དག་ནས་གྲ་སྒྲིག་བྱས་ནས་ཚེས་པ་3ལ་སྨོན་ལམ་ཚོགས་རྒྱུ་ཙམ་གྱི་ཐོན་ཡོང་ཚར། ད་ང་རང་ཚོ་མང་ཚོགས་ཡིན་དུས་ཙམ་གྱི་ཞོགས་པའི་ཚེས་པ་1ལ་ཡ་ཞོགས་པའི་སྔ་བོ་བུ་བུ་མོ་སུ་རུང་གཅིག་གི་སྔོན་ལ་ཡར་ལངས། ནམ་མ་ལངས་གོང་ན་རེད་བ། ཐོ་རངས་སྐར་ཆེན་ཤར་བསྡད་པའི་སྐབས་ལ་ཆུ་ཕུད་དང་པོ་གཉིས་པ་གསུམ་པ་ཟེར་ནས་བརྩི་སྲོལ་ཡོད་རེད། ཆུ་ཕུད་བཞི། ཆུ་ལེན་སའི་ཕ་གིའི་ཁྲོན་པ་ཡིན་ན་ད་དེའི་ཁ་ལ་ཡ་ཁ་ཟས་ཀྱི་སྡེར་ཁ་སྒྲིག་ཡ་དང་། འདི་འདྲའི་བྱས་ནས་བསང་གསོལ་བཏང་། འོ་འདི་བྱས་ནས་ཆུ་ཕུད་དེ་ཡར་ཕུལ་ནས་དཀོན་མཆོག་ལ་ཡར་ཡོན་ཆབ་ཕུལ། ཆུ་ཕུད་དེ་བཞེས་ཚར་བའི་མཇུག་ལ་ཡར་ཨ་ནི་ཕ་མ་ཚོས་ཅིག་ང་ཚོ་ཡིན་ན་གྲོ་ཐུག་ཡོད་རེད། ཨ་ནི་ཆང་གི་ཆང་སྐོལ་ཡོད་རེད། འདི་གས་དེ་ཕྲུ་གུ་ཚོ་གནང་། འདི་གནང་ཚར་བའི་མཇུག་ལ་ཡར་ཨ་ནི་གཞི་ནས་ད་མང་ཆེ་བ་དེ་ཞིང་པ་དང་འབྲོག་པ་རེད། ཨ་ནི་ཚོང་པ་ཉུང་ཤས་རེད། དེ་ཡིན་དུས་ཙང་གི་སྒོ་ཕྱུགས་སེམས་ཅན་དེ་ག་ལ་ད་ག་ནང་བཞིན་གྱི་མི་ལ་ཡོད་པ་ནང་བཞིན་གྱི་ད་རྒྱས་བསྡུས་འདྲ་མ་འདྲ་ཡོང་གི་རེད། ཨ་ནི་སེམས་ཅན་དེ་ག་ལ་ཁ་ལག་ཡག་པོ་སྤྲད་ཡ་དང་དེ་གས་དེ་ཚར་བའི་མཇུག་ལ་ཡ་ནང་གི་ཨ་མ་དེ་ད་ཞོགས་པའི་གསོལ་ཇ་དེ་གས་གྲུབ་ཚར་བའི་མཚམས་ལ་ཡ་ཨ་ནི་ཚང་མ་ཕྱག་ལས་ཚར་བའི་མཇུག་ལ་བཞུགས་གྲལ་བཏང་གནང་གི་རེད། བཞུགས་གྲལ་བཏང་གནང་དུས་གྲལ་མགོ་དེ་པཱ་ལགས་བཞུགས་ཀྱི་རེད། དེ་ནས་ཨ་མ་ལགས་བཞུགས་ཀྱི་རེད། དེ་ནས་ཅོ་ཅོ་ཨ་ཅག་རྒན་གཞོན་བཅས་བང་རིམ་བཅས་མར་བཞུགས་ཚར་ནས། ང་རང་ཚོས་གསོལ་ཇ་དང་འབྲས་སིལ་དེ་ཡར་དཀོན་མཆོག་ལ་མཆོད་ཕུལ་ཚར་བའི་མཇུག་ལ་པཱ་ལགས་ཨ་མ་ལགས་ཨ་ནི་སྤུན་མཆེད་རྒན་གཞོན་བང་བྱས་ང་ཚོ་བཞུགས་གྲལ་བཏང་། ཨ་ནི་གཅིག་གིས་མཆིལ་མ་དང་ཆང་ཕུད་ཡར་བཀྱག་འོ་དེ་གས་བཞུགས་གྲལ་བཏང་ཚར་བའི་མཇུག་ལ་ཡ་དེ་གས་གྲོལ་ཚར་བའི་མཇུག་ལ་ཨ་ནི་ལྷོད་ལྷོད་བྱས་ཏིག་བཞུགས། ད་དེའི་བར་དུ་ལ་ཡ་ད་ལྟ་གོང་ལ་ཞུས་ནང་བཞིན་གྱི་ཆང་སྐོལ་དང་གྲོ་ཐུག་དང་ད་དཔེ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ལོ་གསར་གྱི་གནངས་ཀ་དགོང་དག་ནས་ད་གཟབ་སྤྲོས་དེ་ཚོ་བརྙན་ཁུག་ལ་ཉར་ནས་ཕྲུ་གུ་ཆུང་ཆུང་དེ་ཚོ་ནི་གཉིད་རྒྱུན་ཁུག་མ་རེད་བ། ནམ་རྒྱུན་ཡིན་ན་ཞོགས་པའི་རྒྱུན་ནས་མ་ལངས་པའི་སྡུག་བསྔལ་ཡོད་རེད། ལོ་གསར་ཚེས་པ་1ལ་ཏིག་ཙམ་ཉལ་ཟིན་ནས་སྔ་པོ་ཞེ་པོ་ཅིག་ལངས་གཟབ་སྤྲོས་གོན་ཡ་ཡོད་རེད་བ། འོ་འདི་འདྲས་བྱས་ནས་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚེས་པ་2ལ་ཡ་རྒྱལ་ཡུལ་ལོ་གསར་ཟེར་དུས་ཙང་གི་ད་བར་དུ་ད་གཞུང་ཞབས་སོ་སོ་ཡིན་ན་ཕར་ཚུར་ཨ་ནི་མཛད་སྒོ་གནང་ཡ་ད་ཕར་ཚུར་ད་འདི་གནང་ཡ་བྱས་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཚེས་པ་3ལ་ཡ་ཡོངས་གྲགས་ཀྱི་ད་ང་རང་ཚོ་ཁང་པའི་ཐོག་ཁར་བྱས་ནས་ད་ཡེ་ལ་ཡུལ་ལྷ་འདི་འདྲའི་ལ་ཡ་དགྲ་ལྷ་གསོལ་ཡག་ཆེད་དུ་ཨ་ནི་དར་ལྕོག་གསར་པ་བཙུགས་གནང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་བསང་གསོལ་རྒྱས་པ་དང་། ད་ནི་གཞི་ནས་ད་ཚེས་པ་4་5་ནས་བྱས་བྱས་ཨ་ནི་སྤུན་སྤུན་གཅིག་ནང་མི་ཕར་ཚུར་སྐུ་མགྲོན་འབོད་རེས་བཏང་ནས་ཨ་ནི་ལོ་གསར་གྱི་ཚེས་པ་གང་ལྟར་15་བར་དུ་15་ཚར་ད་ལོ་གསར་དུ་བང་བྱས་ནང་ལ་ཡང་མགྲོན་པོ་འབོད་རེས་བཏང་དུ་དགའ་དགའ་སྤྲོ་སྤྲོ་བྱས་བཏང་ཞུ་དགོས་པ་རེད། ད་ད་ལྟ་དེ་ང་ཚོ་སྡེར་ཁ་སྒྲིག་ཡ་དེ་ལ་ཡ་གཙོ་བོ་དེ་ང་རང་ཚོ་ཁྱིམ་མང་ཆང་ཕུད་དེ་ཞུ་བ་དེ་གཙོ་བོ་དེ་ག་རེ་ཟེར་ན། གྲོ་སོ་ཕྱེ་མར་ཨ་ནི་ཆང་ཕུད་ཡོད་དུས་ཙང་གི་ང་རང་ཚོ་བོད་ནང་ལ་འཚོ་གནས་གཙོ་བོ་དེ་ཞིང་འབྲོག་ཆགས་སྡོད་དུས་ཙང་གི་ཞིང་པའི་ཐོན་ཁུངས་གཙོ་བོ་དེ་ཨ་ནི་འབྲུ་དང་གྲོ་ཕྱེ་ལབ་ན་ཞིབ་ཞིབ་དོན་དག་རེད་བ། ང་རང་ཚོ་འབྲུ་ཞིབ་ཞིབ་བཟོས་ནས་ཨ་ནི་ཕྱེ་དེ་རྩམ་པ་དེ་འདི་བཟོ་གི་ཡོད་རེད། ཨ་ནི་གྲོ་ང་རང་ཚོ་ཁ་དྲོ་བོ་རྟེན་འབྲེལ་མཚོན་ཡག་ཆེད་དུ་གྲོ་དེ་བྱས། ད་འདིའི་སྒང་ལ་ང་རང་ཚོ་བཀྲ་ཤིས་རྟགས་བརྒྱད་དུ་མཐུན་པ་སྤུན་བཞི་དང་དེ་ནི་རྩེ་གྲོ་དང་དེ་གའི་ཆ་ཚང་རྒྱས་བསྡུས་རིམ་པས་ཁ་དེ་དུ་བྱུང་གི་ཡོད་རེད། དེ་རེད། ཨ་ནི་སྡེར་ཁ་དེ་ལ་ཡང་ད་བཤད་སྲོལ་ཁག་མང་པོ་ཅིག་འདུག་རེད་བ། སྡེར་ཁ་ལབ་ཡ་དེ་སྔོན་མ་ང་རང་ཚོ་མེས་པོ་གོང་མ་གོང་མ་ཚོས་ནང་ཆོས་མ་དར་བའི་སྔོན་ལ། ང་རང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འདིའི་སྡེར་ཁ་དེ་ལུག་གཅིག་ཚང་མ་ད་ང་རང་ཚོས་ནི་ཕོ་གཅིག་ཆ་ཚང་གཅིག་འདུག་སེ་སྒྲིག་གི་ཡ་སྲོལ་དེ་ཆགས་ཡོད་རེད། ཕྱིས་སུ་ང་རང་ཚོ་ནང་ཆོས་དར་བའི་མཇུག་ལ་ད་དེ་མཚོན་དོན་ཆེད་དུ་ང་ཚོའི་བོང་གུའི་ཨ་མཆོག་འདི་ཨ་ནི་ལུག་གཅིག་ཁོག་གི་ཨ་ནི་མཚོན་དོན་དང་ད་ག་ནང་བཞིན་གྱི་ཉ་ཤ་དང་པི་པི་ཏོ་ཏོ་ཟེར་ཡ་དེ་ཨ་ནི་ད་ལྟ་བོ་ལུག་ལབ་ཡ་དེ་ཚོ་ནང་ཆོས་དེ་དེ་གའི་མཚོན་དོན་བྱས་ནས་དེ་རེད། འོ་དེ་འདྲས་ཀྱི་བཤད་སྲོལ་ཁག་ཁ་ཤས་ཤིག་ཡོང་གི་འདུག་གང་ལྟར་ཡང་ང་རང་ཚོས་འདི་སྒྲིག་སྟངས་དེ་ལ་ཁག་གཉིས་ཡོང་གི་འདུག་ཁག་གཅིག་ཁ་མར་སྦུབ་ཀྱི་འདུག་ཁག་གཅིག་ཁ་ཡར་བསླང་གི་འདུག་ཁ་མར་སྦུབ་ཡག་དེ་ག་རེ་བྱས་ན་ལོ་གསར་ཚེས་པ་1་ལ་ཡ་ཁ་བསླངས་པ་ཡིན་ན་རྟེན་འབྲེལ་ཡག་པོ་མ་རེད། བྱས་ཙང་ཁ་སྦུབ་དགོས་རེད་ལབ་མཁན་གཅིག་འདུག་ཨ་ནི་ཁ་གཅིག་ཁ་ཡར་བསླང་དགོས་རེད། ཁ་བསླངས་པ་ཡིན་ན་འདིའི་ནང་ལ་ཨ་ནི་རྫས་འདྲ་མ་འདྲ་ག་ཚད་ཡོད་ནའི་ཨ་ནི་བླུག་ཡག་ཡོང་གི་རེད་ཟེར་ནས་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ཡར་བསླང་མཁན་གཅིག་དང་མར་བསླང་མཁན་གཅིག་འདུག་ད་འདི་གཞུང་ཁུངས་གཏུགས་པ་འདི་རེད་ཟེར་ང་ད་ལྟ་བར་དུ་ཅིག་མཐོང་མ་མྱོང་། ང་རང་ཚོས་ནང་ཆོས་ནང་བཤད་པ་ཐམས་ཅད་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་ལབ་ཡ་འདྲ་བོ་རེད་ཤག་ད་འདི་འགྲེལ་བཤད་རྒྱབ་མཁན་མཁས་པས་བཤད་ན་ཅི་ཡང་བདེན་གསུངས་པ་ནང་བཞིན་རེ་རེ་ལ་འགྲེལ་བཤད་རེ་རེ་རྒྱག་འདུག་རེད་བ། ཡིན་ནའི་མང་ཆེ་བ་ཅིག་ཁ་མར་སྦུབ་བྱས་བཤད་ཀྱི་འདུག་ང་རང་ཚོ་ལོ་གསར་གྱི་རྟེན་འབྲེལ་མཚོན་ཡག་ཆེད་དུ་ཁ་ཡར་བསླང་ཡག་འདྲ་བོ། སྟོང་པ་བཞག་ཡག་འདྲ་བོ། འདི་རྟེན་འབྲེལ་ལ་ཏོག་ཙམ་ངན་པ་རེད། བྱས་ཙང་འདི་འདྲའི་བཤད་སྲོལ་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ལུག་གི་མགོ་སྒྲིག་ཡག་དེ་ལ་ལས་བཤད་སྲོལ་མང་པོ་ཅིག་འདུག་རེད་བ། ལུག་གི་མགོ་སྒྲིག་ཡག་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་ལུག་གི་ཁོག་ཅིག་ཆ་ཚང་མཚོན་ཡག་གི་ཆེད་དུ་ཨ་ནི་ལུག་གི་མགོ་དེ་མཉམ་པོ་བསྒྲིགས་པ་རེད་གསུང་ཡག་གཅིག་བྱས། གཅིག་དེ་ལོ་གསར་བཏང་ཡག་གི་འགོ་བཙུགས་ཡག་གི་དུས་ཚོད་དེ་ལོ་རྟགས། ལོ་ཁམས་དེ་ལུག་ལོ་བ་འཁེལ་བའི་ཨ་ནི་དེའི་འཁེལ་བ་སོང་ཙང་ཨ་ནི་ལུག་མགོ་བ་དེ་སྒྲིག་ཡག་དེ་དེ་འདྲའི་རེད་ཟེར་བཤད་སྲོལ་ཅིག་ཡོང་གི་འདུག་གང་ལྟར་ཡང་དེའི་སྒྲིག་ཡག་དེ་བྱས། ད་མདོ་དག་རྡོག་རྡོག་ཅིག་ད་ལྟ་འདི་མ་ང་རང་ཚོའི་མཆོད་པ་བཤམས་རྒྱུ་འདི་ཞལ་ཟས་ལྔ་ཙམ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཤིང་ཏོག་འདྲ་མ་འདྲ་ད་འདི་སོ་སོ་བསོད་ནམས་བསགས་ཡག་རང་གི་ཆེད་དུ་ཡིན་གཅིག་མིན་གཅིག་འདི་ག་ཚང་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད་རེད་བ། སོ་སོའི་དཔལ་འབྱོར་ལ་དཔག་ནས་སྒྲིག་ཐུབ་ནས་ནི་སོ་སོ་བསོད་ནམས་བསགས་ཀྱི་ཡོད་རེད། གལ་སྲིད་སྒྲིག་མ་ཐུབ་པ་ཡིན་པ་ཡིན་ན་ལས། སོ་སོས་ཅིག་ཞལ་ཏོག་འདྲ་བོ་ཅིག་ཕུལ་བཞག་ན་འགྲིག་གི་རེད། ད་དེང་སང་ཕྱི་རྒྱལ་ལུང་པ་མང་པོ་ཅིག་ནང་ནི་རྒྱས་ཤིང་རྒྱས་པ་སྒྲིག་གནང་མཁན་འདུག་ཁ་ཅིག་ལ་ནི་བཏང་ཡག་ལོ་གསར་ཚེས་པ་1་བཏང་དུས་ཚོད་མེད་པ་སོང་ཙང་དེ་འདྲས་སྒྲིག་མ་ཐུབ་མཁན་འདུག་གང་ལྟར་མདོར་བསྡུས་ཡིན་ན་ང་རང་ཚོ་ལོ་གསར་བཏང་དུས་འདི་འདྲས་ཅིག་བཏང་གི་རེད་ཡོད་རེད། ད་རེས་རྣམ་པ་ཚོ་འདིར་ཕེབས་པ་ནང་བཞིན་གྱི་ཨ་བ་ཚོ་ཡིན་ན་འདི་སྒང་ལ་སྒྲིག་ཤིང་སྐྱོ་དེ་ག་ལ་ཡར་འཇུ་ལ་ཡག་པོ་ཅིག་གཟིགས། མ་འོངས་པ་སོ་སོའི་པཱ་ལགས་ཨ་མ་ལགས་ཚོ་ལ་ཡ་ཨ་ནི་ཕྱག་རོགས་ཞུ་བ་དང་འདི་འདྲའི་གི་ཐོག་ལ་ཡ་ཉམས་ཞིབ་དང་གནང་པ་ཡིན་ན་ཨ་ནི་ང་ཚོ་སྒྲིག་ལུགས་སྒྲིག་སྟངས་ད་ལྟ་མི་མང་པོ་ཅིག་རེད་བ། ང་ངོ་ཤེས་པ་ཕ་མ་དེ་འདྲའི་མང་པོ་ཡོད། ལོ་གསར་གྱི་སྡེར་ཁ་སྒྲིག་མ་ཤེས། འདི་འདྲའི་དཀའ་ངལ་འཕྲད་མགྱོགས་པཱ་ལགས་ཨ་མ་ལགས་ཚོ་དེང་དུས་ཀྱི་ད་ཕ་མ་གསར་པ་དེ་ཚོའི་ནང་ལ་དཔེ་མང་པོ་ཡོད་རེད། ཁ་ཤས་ཀྱི་ཡོན་ཆབ་ཀྱི་ཕུལ་སའི་གཏིང་ལ་མ་ཤེས་མཁན་པཱ་ལགས་ཨ་མ་ལགས་དེ་འདྲས་ཡོད། སྐུའི་མདུན་ལ་བཞག་ཡག་གི་ཆུ་བླུགས་ས་དེའི་མིང་ལ་ག་རེ་ལབ་དགོས་རེད་ཟེར་འདྲ་ཡོད། པཱ་ལགས་ཨ་མ་ལགས་སྤུ་གུའི་པཱ་ལགས་ཨ་མ་ལགས་རེད་ད། ཡོན་ཆབ་ཕུལ་སའི་གཏིང་ལ་མ་ཤེས་མཁན་དེ་ཚོ་ཏོག་ཙམ་ཐབས་སྐྱོ་བོ་རུ་ཆགས་ཀྱི་ཡོད་རེད་བ། འདི་འདྲས་གཅིག་དང་ད་ག་ནང་བཞིན་ང་རང་ཚོའི་སྲོལ་རྒྱུན་དེང་དུས་ཀྱི་ཚན་རྩལ་ཡར་རྒྱས་ཧ་ཅང་མྱུར་པོ་དང་མགྱོགས་པོ་ཕྱིན་པར་བརྟེན་ང་རང་ཚོའི་སྲོལ་རྒྱུན་གྱི་ཕ་མེས་ཡང་མེས་ནས་ཡོང་ཕྱོགས་ཀྱི་ང་རང་ཚོ་རིག་གཞུང་དངོས་གནས་དྲང་གནས་ཕན་ཐོགས་ཡག་དེ་ཚོ་མང་པོ་ཅིག་མར་ཉམས་ཆག་འགྲོ་ཡག་དང་ད་ག་ནང་བཞིན་གྱི་ཁ་ཅིག་གིས་དེང་དུས་ཀྱི་ཤེས་ཡོན་གསར་པ་ཅིག་ལ་རློམ་ནས་འདི་ཚོ་ལ་ཡང་མ་ག་དེ་ག་ལ་འོ་ད། རྗེས་སུ་མ་ཞུ་ན་མཐོང་ཆུང་ཟེར་ན་འདྲ་སོ་སོས་མ་ཤེས་པ་རྒྱུ་མཚན་དུ་བྱས་ནས་ཨ་ནི་ཕན་མེད་བཏང་ཡ་ང་དགོས་ཡ་ལ་ད་ཕྱི་རྒྱལ་རྒྱལ་ཁབ་ཁ་ཤས་ཁ་ཤས་ཟེར་ནས་འདི་འདྲས་བྱུང་པ་རེད་ཟེར་འདུག་སྤོ་ལགས་རྨོ་ལགས་ཚོའི་འཁྲུངས་རྟགས། སྐྱེས་རྟགས་ཟེར་གི་རེད་བ། ང་ཚོས་ཞེ་སྡང་ ཡི་དམ་ཁག་གི་དེ་འདྲ་ཡོད་འགྱོག་དེ་འདྲ་ཕྱིས་སུ་སྤུ་གུའི་འཁྲིས་ལ་འདི་ཞེད་སྣང་ལངས་མཁན་དེ་ཚོ་ཕར་གཡུག་ཤོག་ད། འདི་འདྲས་ལབ་པ་རེད། འདི་འདྲས་ང་གོ་མྱོང་། འདིའི་ད་ག་སེ་སྐྲག་སྣང་ནས་གོ་རྒྱུ་མེད། ཧ་ཅང་གི་བློ་ཕམ་གི་རང་བཞིན་རེད་བ། སོ་སོའི་སྤོ་ལགས་རྨོ་ལགས་ཚོས་ཕུང་ཐག་གི་ཞེ་སྡང་དེ་ཚོ་ཞེད་སྣང་སྐུ་ཉིད་ཁོང་ལ་མར་བཏང་བྱས་གཡུག་ཟེར་ཡ་འདྲ་བོ་དེ་ཚོ། ང་རང་ཚོའི་ཉམས་ཆག་ཆེན་པོ་ཅིག་དང་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་དེ་ཚོའི་ཐོག་ལ་ཡང་ཤུགས་རྐྱེན་ངན་པ་ཅིག་རེད་བསམ་གྱི་འདུག་བྱས་ཙང་སོང་ཙང་ད་ལྟ་ང་ཡང་ད་དུས་ཚོད་མང་པོ་མེད་པ་སོང་ཙང་ང་རང་ཚོའི་ལོ་གསར་བཏང་སྟངས་སྐོར་དེ་བསྡུས་བསྡུས་ཙམ་ཞིག་ད་དེའི་འོག་ལ་མཛད་རིམ་མང་པོ་ཡོད་ཙང་ང་ཞེ་དྲག་མར་བཀག་གི་མིན། གཙོ་ཆེ་ཤོས་དེ་ཨ་བ་རྣམ་པ་ཚོ་ད་ལྟ་དེ་སྐུ་མཆེད་ཕན་སྐྱོབ་མང་པོ་བྱེད་ཡ་རེད། ཕ་མ་ཡོད་པ་ཡིན་ན་ཨ་ནི་ཕ་མ་ཚོས་དེ་འདྲའི་ཐོག་ལ་ཡང་བསླབ་བྱ་མང་ཙམ་སྐྱོན་དགོས་ཡ་དང་སྤུན་མཆེད་རྣམ་པ་ཚོས་དེའི་ཐོག་ལམ་སྟོན་མང་ཙམ་གནང་དགོས་ཡ། ད་ག་ནང་བཞིན་ཨ་བ་ཚོས་འདིར་ཕེབས་པ་ཙམ་མ་ཡིན་པ་ད་ལྟ་འདིར་ཕེབས་མཁན་དེ་ག་མང་ཆེ་བ་ཡག་ཐག་ཆོད་རེད་ཤག་ཡོད་པ་ནང་བཞིན་གྱི་ཨ་ནི་དེའི་སྡེར་ཁ་སྒྲིག་སྟངས་དང་ཨ་ནི་དེ་གའི་ཐོག་ལ་མ་ཉམས་ཞིབ་གནང་རོགས་གནང་ཞུ་བ་ཡིན། མཛད་རིམ་འདིར་མ་མང་པོ་ཡོད་ཙང་ང་མང་པོ་ཞུ་གི་མིན། ཐུགས་རྗེ་གནང་། ད་ག་བཤད་ཡིན། ཐུགས་རྗེ་ཆེ། མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པར་འབུལ། ད་གིན་རྒན་ལགས་ཀྱིས་ལོ་གསར་འགྲེལ་བཤད་ནང་ལ་ཡ་ཚེས་པ་1་ལ་ཡ། བསམ་པའི་དོན་གྲུབ་ང་ཡིན་ལ། སྐུ་ལུས་ཀྱི་འདུ་ཁང་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་ལ། བསྟོད་པ་ཨ་ཡོད་གསུངས། བཤད་པ་དང་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་ལ་ཧ། ད་འོ་ན་བཤད་པ་དང་བསྟོད་པ་མེད་དགོས་བྱུང་ན། སྐར་མ་ཤ་ཡི་འབུར་དུ་འབུར་དུ་གདན་ལ་བཏིང་ཡོད། སྦྱིན་པ་ཤ་ཡི་ལྷ་ཁང་ཤ་ཡི་ལྡེབས་རིས་བཞེངས་ཡོད། པདྨ་ཆོས་ཀྱི་འཁོར་ལོ་ཁྱེད་ཀྱི་རྩིག་པ་བརྩིགས་ཡོད། བླ་ཤིང་རྟ་ཡི་འཇིང་པ་ཡར་འབྲོག་བྱང་གི་འཇིང་པ། སྐྱེས་པ་རྡོ་རྗེ་དྲིལ་བུ་བླ་མའི་ཕྱག་ལ་ཕུལ་ཡོད། རྒྱུད་སྡེ་ལྷ་ཡི་ཞགས་པ་རྒྱུད་སྨད་ཀླུ་ཡི་ཞགས་པ། ཨ་རྒྱ་ལྷ་སྲིན་ཀླུ་སྲིན་གློག་གི་དུང་ཁྲི་དཀར་པོ། མཆིན་པ་རྫ་རི་ནག་པོ། གཉིས་ཏེ་དགའ་བའི་ཟུང་དྲུག་དཔུང་པ་རི་གསུམ་མགོན་པོ། ཕྱག་དེ་ཕྱག་ཞབས་ཆེ་བ། སྲིན་མ་མེ་ཏོག་ལན་ཚྭ་གངས་དཀར་རྟ་པ་ཁྱོད་ས་ཤུ་ཤུ་མ་གོ་ཤེས་ས་ཡིན་ཞུས་པའི་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ལ་ཡ། ངལ་གསོ་བཏགས་པའི་དུས་ཚོད་འདི་ནས་མཆོད་འབུལ་ཅིག་བྱེད་ཤོག་གསུང་གི། འབྲས་དཀར་པོ་བསམ་པའི་དོན་གྲུབ་ངས་མཆོད་འབུལ་ཅིག་བཏུབ་པས། ཆོས། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་འགྲོ་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་དུ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་འབུལ་ཞུས་པའི་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ལ་ཡ་ཞུ་སྒྲོན་ཡག་ལ་ཤོག་དང་གསུང་གི། ལ་གྲོ་མོ་འབྲས་སིལ་ཐོན་དང་གསུང་གི། ལ་གསོལ་ཇ་མཉམ་པ་བཀྲ་ཤིས་འདི་ནས་གང་ཐོན་དང་གསུང་གི་ལ་ཧ་ཧ། འབྲས་དཀར་པོ་བསམ་པའི་དོན་གྲུབ་ངས་གསོལ་ཇ་མཉམ་པ་བཀྲ་ཤིས་འདི་ནས་གང་ཞུས་པས། ཆོས་གངས་ཅན་མཁས་པའི་གཙོ་ཆེན་ཙོང་ཁ་མ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། མངོན་རྟོགས་རིག་པའི་དབང་ཕྱུག་རྒྱལ་ཚབ་ཅིག་རྒྱལ་བ་ཡབ་སྲས་གསུམ་ལ་མཆོད་པ་འབུལ་ཞུ་ཡ་ལ་ཧ་ཧ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ཡིས་གྲོ་མོ་འབྲས་སིལ་འདི་ནས་ཅེས་ཞུས་པས་ལ། ཡ་ཅི་ཡ་ལ་ཅི་ཡི་གེ་དཀོན་མཆོག་གསུམ། མ་ཅི་མ་ལ་ཅི་མི་དགེ་དཔལ་འབྱོར་སྒྲོལ་མ། ཕ་ཆོས་ཕ་ལ་ཆོས་ཕ་མ་སྒྲོལ་མ་ཆོས། ཚུར་ཅི་ཚུར་ལ་ཆོས་བསྟུན་ནོ་ཚུར་བ། ད་འོ་ན་འབྲས་དཀར་པོ་བསམ་པའི་དོན་གྲུབ་ང་ཡིས། ལ་སྤྲིན་དཀར་པོ་མཚན་ལ་བཙུགས་ནས་ཉོ། ས་ནག་པོ་མགོ་ལ་བཅད་ནས་ཉོ་བའི་དུས་སུ། རྫ་རི་དང་སྤང་རི་རྣམས་ལ་འབྲི་གཡག་ནོར་དུ་འཁྱམས་པའི་རྟེན་འབྲེལ། གཡུ་ལྟར་སྔོ་བའི་རྩྭ་ཐང་གི་སྟེང་ལ་གཉའ་དཀར་ལུག་དཀར་འཁྱམས་པའི་རྟེན་འབྲེལ། གསེར་དང་འདྲ་བའི་ས་གཞིའི་སྟེང་ལ་གྲོ་ནས་རས་སུ་འཛོམས་པའི་རྟེན་འབྲེལ། ལ་མ་རྐང་མར་གྱིས་ཁེངས་པའི་རྟེན་འབྲེལ། དངུལ་རྐང་དངུལ་གྱིས་ཁེངས་པའི་རྟེན་འབྲེལ། ཤ་རྐང་ཤ་ཡིས་ཁེངས་པའི་རྟེན་འབྲེལ། འབྲུ་རྐང་འབྲུ་ཡིས་ཁེངས་པའི་རྟེན་འབྲེལ། ལྷ་ཁང་གྲུ་བཞི་ལུག་གིས་ཁེངས་པའི་རྟེན་འབྲེལ། རྟ་ཁང་གྲུ་བཞི་རྟ་གིས་ཁེངས་པའི་རྟེན་འབྲེལ། བང་མཛོད་གྲུ་བཞི་ནོར་གྱིས་ཁེངས་པའི་རྟེན་འབྲེལ། རྟེན་འབྲེལ་མི་འགྱུར་བཀྲ་ཤིས་ཤོག་བཀྲ་ཤིས་ལ་རྟེན་འབྲེལ་རྒྱ་མི་དམར་པོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལོ་ཆུང་ང་ནི་ཤི་ཀ་ཙེ་ལ་ལོ།